ད་དེ་རིང་ཁོ་གཉིས་ཀྱིས་ད་ལས་ཀ་བྱེད་ཡོང་གི་ཡོད་རེད་ད། ནི་ད་ལག་པ་འཁྲུ་བཞིན་པ་རེད། དག་རྫས་རྒྱག་གི་འདུག་ལག་པ་ལ་དག་རྫས་ཅིག་བརྒྱབ། ལག་པ་འདི་གཙང་མ་ཡག་པོ་ཅིག་བཀྲུ། ད་ལག་པ་ཆུ་བཤལ་བཏང་། ད་ལག་པ་ཆུ་བཤལ་དེ་ཡག་པོ་ཅིག་བཏང་རེད་བ། ལག་པ་འཁྲུ། དེ་ནས་ད་ལག་པ་དེ་གཙང་མ་ཅིག་ཕྱིས། ལག་པ་ཕྱིས་ཀྱི་འདུག་ད་ལག་པ་ཕྱིས་ཅིག་ལག་རས་དེ་ཕར་བཞག་ད་ཁོས་ག་རེ་པང་གདན་དེ་གི་ནང་ལོགས་ལ་ཅིག་བཞག་ད་སྒོ་ང་། ད་འདི་ཁོ་རང་དེ་རིང་དབྱིན་ཇི་ནང་ལ་རེ་སི་པི་ལབ་འདུག་ད་ད་ལྟ་ཟ་མ་བཟོ་ཡ། ཁོ་རང་གིས་དེ་སྒོ་ང་བག་ལེབ་ཅིག་བཟོ་ཤེས་ཀྱི་ཡོད་ཟེར་དེ་ལྟ་ནས་བཟོ་གི་ཡིན་ལབ་ས། བུ་མོ་ཡིས་བཟོ་གི་ཡིན་ལབ་ས། ད་བུ་མོ་བཟོ་དགོས་རེད་དེ། གྲོ་བླུག་དགོས་རེད། གྲོ་རྩམ། གྲོ་རྩམ་བླུག་གྲོ་རྩམ་ཐུར་མ་གཉིས་ཁྲག་ཁྲག་བླུག་དགོས་རེད་ཁོ་གཉིས། ད་བཟོ་དགོས་རེད་ད། ད་ཁོ་གཉིས་དེ་བུ་སྒོ་ང་བཅག་སོང་ང་། སྒོ་ང་དེ་དེ་ལ་བླུག་སྒོ་ང་པགས་པ་དེ་གད་སྣོད་ནང་བླུགས་ས། ཨ་ནི་ད་ང་ཚོ་ཚད་གཞི་ཞེ་པོ་ཞེ་པོ་ཚད་འཇལ་ནས་དེ་འདྲའི་དམིགས་བསལ་མ་བྱས་པ་བྱས། ད་བྱེ་མ་ཀ་ར་ཅིག་བླུགས། བྱེ་མ་ཀ་ར་དེ་ཉུང་དྲགས་འདུག་དེ་བྱེ་མ་ཀ་ར་དེ་བླུགས། ཨ་ནི་བྱེ་མ་ཀ་ར་བླུགས་ཚར་བའི་རྗེས་ལ་ད་བུ་མོ་སྒོ་ང་བཅག་ཐུབ་ཀྱི་མ་རེད་ད། ད་དེ་ད་སྒོ་ང་ཚང་མ་ཕྱི་ལོགས་ལ་གཡུགས། ད་དེ་གཙང་མ་བཟོས་ན་མ་གཏོགས། ཨོ་ཡ་བུ་མོ་དེ་ཡིན་ན། ད་སྒོ་ང་དེ་ཕྱི་ལོགས་ལ་གཡུགས། ད་དེ་བུ་དཀྲུག་དཀྲུག་བཏང་བཞིན་པར་བཞག་བྱེ་མ་ཀ་ར་དེ་བླུགས་ས་དེ་ཁེབས་གཅོད་བརྒྱབ་ས། ད་བུ་མོ་ལོག་མ་ཅིག་བླུགས། ཨོ་དཀྲུག་དཀྲུག་ཡག་པོ་ཞིག་བཏང་། དཀྲུག་དཀྲུག་བཏང་། དཀྲུག་དཀྲུག་བཏང་། དཀྲུག་དཀྲུག་ཡག་པོ་ཞིག་བཏང་། ད་དཀྲུག་དཀྲུག་བཏང་སྟེ། བུ་མོས་དཀྲུག་དཀྲུག་ཡག་པོ་བཏང་ཐུབ་མི་འདུག་ད་མོ་ཤུགས་ཀྱིས་འདང་གི་ཡོད་ས་མ་རེད། ད་དཀྲུག་དཀྲུག་བཏང་དེ་ད་ད་ད། ད་ཨོ་ཙི་ཡག་པོ་དཀྲུག་དཀྲུག་བཏང་། ཨོ་ཡ། དཀྲུག་དཀྲུག་ཡག་པོ་ཞིག་བཏང་དགོས་འདུག་དཀྲུག་དཀྲུག་ཡག་པོ་མདོར་མདོར་ཡག་པོ་ཅིག་བྱེད་ར། ཅོ་མ་དེ། ཅོ་མ་དེ་ག་ཚོད་ཡག་པོ་ཆགས་ནས་དེ་ཚོད་ནི་བག་ལེབ་དེ་སོབ་སོབ་བྱས་ཡག་པོ་ཆགས་ཡོད་ད། ཨོ་ཡ་ད། ད་བྱེད་ཀྱི་འདུག་ཁོ་གཉིས་ཀྱིས། དེ་ཟེར། དེ་རེད་ཟ་མ་བཟོ་སྟངས་དེ། ཁོ་རང་དེབ་ཅིག་འདུག་ར། འོ་དེ་ནང་ལོགས་ལ། དབྱིན་ཇི་ནང་པེན་ཀེག་ལབ་འདུག་ད་ང་ཚོ་སྒོ་ང་བག་ལེབ་འགྲོ་ལབ་མེད་འགྲོ། སྒོ་ང་བག་ལེབ་ལབ་ནས་ཏག་ཏག་མ་བསྡད་རྒྱུ་འགྲོ། ད་ཧ་མ་སོང་ག་ད། འོ་འདི་བཟོ་དགོས་རེད། ད་ཁོ་གཉིས་སྐྱིད་ཐག་ཆོད་ཅིག་དེ། ཨོ་འདུག་འདུག་འདུག་བུ་མོ་གིས་ད་དཀྲུག་དཀྲུག་ཡག་པོ་བཏང་། ད་མེ་སྤར་དགོས་རེད་དེ། ཐབ་མེ་མ་ག་རེ། སྒོ་ཡ་མ་ཕྱེ་བ་བྱས་མེ་སྤར་ག་འགྲོ་འདུག་ཨ་ཡ་ད་མེ་འབར་སོང་། ད་སླ་ང་དེ། སླ་ང་དེ་ཚུར་བཞག་ཚ་བོ་བཟོས་ཏེ་ཚ་བོ་ཆགས་དུས་ད་ད་ཁོ། ཨ་ནི་སྣུམ་མ་བླུགས་བྱས་ལམ་སང་བླུག་ག་འགྲོ་དུས་ད་སྣུམ་ཅིག་བླུགས། སྣུམ་དེ་ཚ་བོ་ཆགས། སྣུམ་དེ་ཕར་ཚུར་དཀྲུག་དཀྲུག་ཡག་པོ་བཏང་ནས། སླ་ང་གི་མཐིལ་ཚང་མ་ལ་ཡག་པོ་མ་འགོས་ན་ཨ་ནི་བག་ལེབ་ཡག་པོ་ཆགས་མ་ར། དཀྲུག་དཀྲུག་ཡག་པོ་བཏང་ད་བག་ལེབ་ཅོ་མ་དེ་དཀྲུག་དཀྲུག་ཡག་པོ་བཏང་ཤག་ད་དཔེ་ཡག་པོ། ཡག་པོ་བྱས་ནས་ཚང་མ་མ་ཡག་པོ་བྱས་ནས་བླུགས་ཤེས་ཀྱི་མི་འདུག་ཨ། ཨ་ཡ། ཨ་ཡ་ད་བླུགས་ཚར། ད་བཀྲུ་ས་ལ་བཞག་དེ། ཆུ་གཅིག་མ་བླུགས་ན་ཡང་དེ་སྐམ་འགྲོ་ར། ཆུ་བླུགས་ར་དཀྲུག་དཀྲུག་བཏང་ནས་བཀྲུ་ཆོག་ཆོག་བཞག་བཞག་ར། ད་འོ་མ་དེ་ཁེབས་གཅོད་ཕར་བརྒྱབ། གྲང་གློག་ནང་ལ་ཕར་བཞག་འཁྱག་སྒམ་ནང་ལ་ར་བ་འཁྱག་སྒམ། ད་བུ་མོ་ལ་རོགས་པ་བྱེད་ཀྱི་འདུག་སླ་ང་གཞན་པ་ཅིག་སྒང་ལ། བག་ལེབ་དེ། ཨ་ལོ་རྒྱབ་དེ་ཚིག་ཡ་མང་དྲགས་ཤག་སླ་ང་གཉིས་ནང་ལོགས་ནས་ད་ལྟ་བུ་མོ་གི་བཟོ་ས་དེ་སླ་ང་དེ་ཡག་ག་ཡོད་རེད་ཡ། ཞུ་ཚིག་གི་མ་རེད། བུ་བཟོ་ས་དེ་ཚིག་འགྲོ་ནམ་རྒྱུན་ཏེས་ཏེས། ད་མོ་བླུགས་ས། ཞིམ་མདོག་ཁ་པོ་ཆགས་ཤག་ད། ཞིམ་མདོག་ཁ་པོ་ཆགས་ཤག་བཀྲུ་ས་ལ་བཞག་ས། ཨོ་ཡ། བག་ལེབ་དེ་ཕར་སྡེར་རྩེ་བྱས་ནས་ཚང་མ་ལ་བཀྲམ་ཐུག་གཅིག་པ་མ་ཆགས་ན་ཡང་ཡག་པོ་ཆགས་མི་འདུག་ད་ཁོ་དཀྲུག་ཡིན་ལར་ད། ད་སྣོད་དེ་དཀྲུག་ཡིན་ས། ཨོ་ཡ་སྣོད་དཀྲུག་དགོས་རེད། ནམ་རྒྱུན་དཀྲུག་གོ་མ་རེད་ད། ད་དེ་རིང་དཀྲུག་ར་ཁོ་དཀྲུག་སྟངས་ཡག་པོ་ཤེས་ཀྱི་འདུག་ཧེ་ད་ཡིན་ད། ཨོ་ཡ་ཡག་པོ་ཤེས་ཀྱི་འདུག་ཡག་པོ་ཤེས་ཀྱི་འདུག་ཡག་པོ་དཀྲུགས། ཕྱི་ནང་ཨ་ནི་ཁ་དེ་ཚོ་ར་སྣོད་ཀྱི་ཁ། ད་ཆུ་བཤལ་བཏང་གི་ད། ཆུ་བཤལ་གཙང་མ་ཅིག་བཏང་། ཨོ་ཡ་ཆུ་བཤལ་གཙང་མ་བཏང་ས་ད། ཨོ་ད། ད་བག་ལེབ་ཚིག་ཚར་ཤག་ཁོ་ག་ཅིག་བག་ལེབ་ཚིག་ཚར་ཤག་བུ་ག་ཅིག་ད་མེ་དེ་སྒོ་བརྒྱབ། བུ་མོ་ད་དཀྲུག་འདུག་མོ་རང་ག་ཅིག་སྣོད་ཆས་དེ། གཞོང་པ་ལབ་དགོས་རེད་ག་ལབ་དགོས་རེད་ད་དེ་ཧ་གོ་མ་སོང་ད། ཀོ་ཕོར། འགྱིག་ཕོར། ཡ། ད་ཁོ་པང་གདན་དེ་ལྟེབ་རྩེག་ཡག་པོ་རྒྱག་སོང་ད་བུ་མོ་ཆུ་བཤལ་བཏང་ཚར་སྟེ། ཡ། ད་བག་ལེབ། བག་ལེབ་ཡག་པོ་བྱས་ནས་ཨ་ལོག་རྒྱབ་ཐུབ་མ་སོང་ཨ། ད་སྐྱིད་ཐག་ཆོད། ད་སྐྱིད་ཐག་ཆོད། སོ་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 གིས་བཟོ། སོ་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 ཟ་བྱེད་ར་ཡང་ཚོར་བ་མ་འདྲ་ཡོད་རེད་བ། ད་བག་ལེབ་ཚིག་ཚར་ཤག་ད་བག་ལེབ་སྡེར་མ་ནང་ཚུར་བཞག་ད་བཞག་མ་ཐུབ་ནི། ཨོ་ཡ། ད་བཞག་ཐུབ། ཡ་ཡ་ད་བག་ལེབ་སྡེར་མ་ནང་བཞག་ད་སོ་སོ་ཟ་ཡ་རེད། ཨོ་ཡ། ཨོ་ཡ་ད། མངར་མོ་འདི་བླུགས་འདུག་ཨ། ད་ཁོ་གཉིས་ཟ་ད་ཟ་བཞིན་པར་ཤག་ཞིམ་མདོག་ཁ་པོ་ཟ་ཡི་འདུག་ཨོ་གལ་སྲིད་ཡག་པོ་ཡོད་ན་དགའ་རྟགས་དང་བརྒྱུད་སྐུར་བྱེད་རོགས་གནང་། ཐུགས་རྗེ་ཆེ།